ཁྱེད་རང་གིས་ཧ་ཅང་འཇམ་དྲགས་པའི་ཕ་མའམ་དབྱིན་ཇིའི་སྐད་དུ་Helicopter Parenting་ཞེས་པ་དེ་ག་འདྲ་ཞིག་ལ་ཟེར་གྱི་ཡོད་མེད་ཤེས་ཀྱི་ཡོད་པས། སྤྱིར་ཕ་མ་ཚོས་སོ་སོའི་བྱིས་པ་འཚར་ལོངས་བྱེད་པའི་སྐབས་སུ་བྱམས་དང་བརྩེ་བའི་ངང་ལག་ལེན་བྱས་པ་ཡིན་ན། ཕྲུ་གུ་དེའི་མ་འོངས་པར་སེམས་ཁམས་དང་གཤིས་ཀ་ལ་སོགས་པ་གང་ཅིའི་ཐད་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཞིག་ཡོང་གི་ཡོད་པ་ནི་ཡོངས་གྲགས་ཡིན་པ་རེད། ཡིན་ན་ཡང་དེ་ལས་ལྡོག་སྟེ་ཆེད་ལས་པ་ཚོས་ཧ་ཅང་གི་འཇམ་དྲགས་པ་ཡིན་ན་ཡང་ཕྲུ་གུ་ཚོའི་མི་ཚེའི་མདུན་ལམ་ལ་སྐྱོན་ཆ་ཆེན་པོ་ཞིག་རྒྱག་གི་ཡོད་པ་གསུང་གི་ཡོད་པ་རེད་འདུག། ཕ་མ་དེ་ཚོའི་གྲས་ལ་སེམས་ཁམས་རིག་པའི་ཆེད་ལས་པ་ཚོས་Helicopter Parents་འམ་བོད་སྐད་དུ་བསྒྱུར་ན་ཧ་ཅང་འཇམ་དྲགས་པའི་ཕ་མ་ཞེས་འབོད་ན་མི་འགྲིག་པ་མེད་པ་རེད། ཧ་ཅང་གི་འཇམ་དྲགས་པའི་ཕ་མ་ཚོས་རང་གི་ཕྲུ་གུ་དེར་སྡུག་བསྔལ་སྤུ་ཙམ་ཡང་འཕྲད་བཅུག་འདོད་མེད་པ་དང་། ཕྲུ་གུ་དེར་རྒྱུན་དུ་ཁོ་རང་གི་མི་ཚེའི་ནང་དཀའ་ངལ་ཆེ་ཕྲ་ཆུང་གསུམ་ལ་གདོང་ལེན་བྱེད་པ། དཔེར་ན་སློབ་སྦྱོང་བྱེད་པའི་བརྒྱུད་རིམ་གྱི་དཀའ་ངལ། གྲོགས་པོ་ཕན་ཚུན་གྱི་དཀའ་ངལ། འཕྲོད་བསྟེན་གྱི་དཀའ་ངལ། དེ་བཞིན་རང་གི་དགའ་རོགས་ཀྱི་དཀའ་ངལ་ལ་སོགས་པ་ཡོངས་སུ་རྫོགས་པ་རང་ཉིད་ནས་དང་དུ་ལེན་ཏེ་ཕྲུ་གུ་དེར་འཕྲད་དུ་བཅུག་གི་མེད་པ་དང་། དེས་རིམ་པས་ཕྲུ་གུ་དེའི་སེམས་ཀྱི་གདོང་ལེན་བྱེད་པའི་ནུས་པ་མེད་པ་ཆགས་ཏེ། མ་འོངས་པར་མི་ཚེའི་ནང་གཞན་ལ་འབྲེལ་བ་བྱེད་སྟངས་དང་། སྤྱི་ཚོགས་ནང་འགྲོ་ལུགས་འགྲོ་སྟངས། དེ་བཞིན་སོ་སོའི་ལྟོ་གོས་ཀྱི་མདུན་ལམ་ལ་སོགས་པ་མང་པོ་ཞིག་ལ་གྱོང་གུད་ཤུགས་ཆེན་པོ་ཞིག་ཕོག་འགྲོ་གི་ཡོད་པ་ཆེད་ལས་པ་ཚོས་གསུང་གི་ཡོད་པ་རེད་འདུག། ཉམས་ཞིབ་མང་པོའི་ནང་ཕྲུ་གུ་དེ་ཚོའི་རིགས་ཕྱིས་སུ་ལོ་ན་སོན་པའི་སྐབས་སུ་རང་ཤེད་ཆེ་བ་དང་། ཡག་ག་ཚང་མ་སོ་སོ་གཅིག་པུར་དགོས་པའི་བློ་དང་། ཐ་མག་དང་སྨྱོ་རྫས་ལ་འཇུག་པ། སེམས་ཁམས་མི་སྐྱིད་པ་དང་མི་བདེ་བ་ཡོད་པ། རང་གི་ལོ་མཉམ་དང་གཞན་ཚོའི་ལྷན་འབྲེལ་བ་བྱེད་མི་ཐུབ་པ། དཀའ་ངལ་གང་ཅིའི་ཐད་ལ་གདོང་ལེན་བྱེད་པའི་རྣོ་ངར་མེད་པ། སློབ་སྦྱོང་ལ་སྐྱོ་བ་དང་། ལྷག་པར་དུ་རང་གིས་རང་ལ་གདེང་ཚོད་མེད་པའི་གང་ཟག་ཞིག་ཆགས་འགྲོ་གི་ཡོད་པ་རེད་འདུག། བྱས་ཙང་ཆེད་ལས་པ་ཚོས་གལ་ཏེ་སོ་སོའི་ཕྲུ་གུ་དེ་ལ་འཚར་ལོངས་ཡག་པོ་ཞིག་དགོས་ན། ཐོག་མར་ཕ་མ་རང་ཉིད་ཧ་ཅང་གི་འཇམ་དྲགས་པའི་ཕ་མ་ཞིག་ཡིན་མེད་ཤེས་ཐུབ་པ་གལ་ཆེན་པོ་ཡིན་པ་གསུང་གི་ཡོད་པ་རེད་འདུག། གལ་ཏེ་ཁྱེད་རང་སོ་སོའི་ཕྲུ་གུའི་རང་སྦྱོང་ལ་རོགས་པ་མ་ཡིན་པར་སོ་སོ་རང་ཉིད་ནས་བྱེད་ཀྱི་ཡོད་པ་དང་། ཕྲུ་གུ་དེས་བྱེད་ཐུབ་པའི་ལས་ཀ་སོ་སོས་ལེན་པ་དང་། ཡང་ཕྲུ་གུ་གཞན་ཚོ་དང་དགེ་རྒན་གྱི་ལྷན་སོ་སོའི་ཕྲུ་གུའི་རྒྱབ་རྩ་འདོན་ཏེ་རྩེད་ཡང་སེ་ཤོར་བ་དང་། སོ་སོའི་དུས་རྒྱུན་གྱི་དགའ་མོས་ཅན་གྱི་ལས་ཀ་དང་བྱ་གཞག་རྣམས་ཡོངས་སུ་བཞག་སྟེ་ཕྲུ་གུའི་རྐུབ་ལ་རྒྱུགས་ཏེ་སྡོད་ཀྱི་ཡོད་པ། ག་དུས་ཡིན་ན་ཡང་ཕྲུ་གུ་དེའི་ཉེ་འཁྲིས་སུ་ཆགས་ཏེ་སྡོད་ཀྱི་ཡོད་པ་ལ་སོགས་པ་ཡིན་ན། ཁྱེད་རང་ཡང་ཧ་ཅང་འཇམ་དྲགས་པའི་ཕ་མའི་གྲས་སུ་ཚུད་ཀྱི་ཡོད་པ་རེད་འདུག། ད་དེ་འདྲ་ཡིན་ན་ཕྲུ་གུ་འཚར་ལོངས་གང་འདྲ་ཞིག་བྱེད་དགོས་ཟེར་ན། ཧ་ཅང་གི་འཇམ་དྲགས་པ་མ་ཡིན་པར་ཕྲུ་གུ་དེའི་བྱ་གཞག་ཆེ་ཕྲ་ཆུང་གསུམ་གང་འདྲ་ཞིག་ཡིན་ན་ཡང་ཐོག་མར་ཕྲུ་གུ་རང་ཉིད་ནས་བྱེད་དུ་བཅུག་དགོས་པ་དང་། གལ་ཏེ་བྱེད་མ་ཐུབ་ཚེ་ཕྲུ་གུའི་ལྷན་མཉམ་དུ་བྱེད་དགོས་པ་ལས་སོ་སོ་རང་ཉིད་ནས་བྱེད་རྒྱུ་མེད་པ་ཆེད་ལས་པ་ཚོས་གསུང་གི་ཡོད་པ་རེད་འདུག། ཡིན་ན་ཡང་ཕྲུ་གུ་དེའི་སེམས་ནང་ཁོ་རང་ལ་དཀའ་ངལ་འཕྲད་པའི་སྐབས་དེར་ཕ་མ་གཉིས་ཁོའི་ལྷན་དུ་ཡོད་པའི་བློ་ཡོད་པ་མ་ཚད་བཤད་ཡང་ཕོད་པ་ཞིག་བཟོ་རྒྱུ་དེ་ཡིན་པ་རེད་འདུག། ཕྲུ་གུའི་སེམས་ནང་བློ་དེ་འདྲ་ཞིག་སྐྱེ་དགོས་པ་ལ། ཐོག་མར་ཕྲུ་གུ་དེས་ཉིན་རེའི་བྱ་གཞག་གི་ནང་ནོར་འཁྲུལ་བཟོ་བའི་སྐབས་སུ་ལམ་སང་གཤེ་གཤེ་མ་བཏང་བར་འཇམ་པོའི་ངང་ནོར་འཁྲུལ་ནི་མི་ཚང་མས་བཟོ་གི་ཡོད་པའི་འགྲེལ་བཤད་དང་སྦྲགས་ལག་བསྟར་བྱ་རྒྱུ་དེ་གལ་ཆེན་པོ་ཡིན་པ་རེད་འདུག། ཆེད་ལས་པ་ཚོས་ཕྲུ་གུ་དེར་ཁོ་རང་གི་མི་ཚེའི་ནང་མ་འོངས་པར་ཡར་རྒྱས་གོང་འཕེལ་ཞིག་དགོས་ན། ཆུང་དུས་ནས་ནོར་འཁྲུལ་མང་ཙམ་བཟོ་བཅུག་དགོས་རྒྱུ་དེ་ཡིན་པ་གསུང་གི་ཡོད་པ་རེད་འདུག། བྱས་ཙང་ང་ཚོས་དུས་རྒྱུན་དུ་ནས་ཕྲུ་གུ་ཚོར་སློབ་གསོ་རྒྱག་པའི་སྐབས་སུ་གཟབ་གཟབ་བྱེད་ཨ་ཞེས་བཤད་སྲོལ་ཡོད་པ་དེ་ནི་ཏག་ཏག་ཞིག་བསྡད་ཀྱི་མེད་པ་དང་། དེའི་ཚབ་ཏུ་ནོར་འཁྲུལ་བཟོས་པར་འཛེམ་ཟོན་མ་བྱེད་ཨ་ཞེས་བཤད་པ་ཡིན་ན། ཡག་ག་དང་གནད་ལ་འཁེལ་བ་ཞིག་ཡོང་གི་ཡོད་པ་རེད་འདུག། གོང་ཞུས་ཀྱི་ཕ་མ་དང་བྱིས་པའི་འཚར་ལོངས་ཀྱི་གནས་ལུགས་རྣམས་དུས་དེབ་དང་གསར་ཤོག་ཁག་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།